པ་ལྷན་རྒྱས་སྐུ་ཁམས་བཟང་། ང་བསྟན་འཛིན་འཆི་མེད་ཡིན། དེ་རིང་ངས་ཁྱེད་རང་ཚོར་ཡ་དེབ་ངོ་སྤྲོད་ཞུ་ཡ་དེ་གཙུག་གཡུ་ཞེས་པའི་དེབ་དེ་རེད། ནི་དེབ་དེ་རྩོམ་པོ་དེ། ནི་དེབ་དེ་པར་སྐྲུན་བྱེད་ས་དེ་ས་རཱ་བོད་ཀྱི་པར་སྐྲུན་ཁང་ནས་འདུག་བྱས་བྱས་པར་སྐྲུན་གནང་ཤག་དེབ་དེ་ནང་ཡང་མི་སྣ་གཙོ་བོ་དེ་སུ་རེད་ཞེས་ཞུས་པ་ཡིན་ན། ནི་བུ་དཔལ་ལྡན་དང་བུ་དཔལ་ལྡན་གྱི་པཱ་ལགས་ཕ་ཕུན་ཚོགས་དང་ནི། ཚོང་དཔོན་དགྲ་ལྷ་དང་ཚོང་དཔོན་དགྲ་ལྷའི་སྐུ་ཟླ་ནི་ཨ་ཅག་གསལ་སྒྲོན་ལགས་བཅས་ནི་ཁོ་རང་གཉིས་ཀྱི་བུ་མོ་ཡེ་ཤེས་མཁའ་འགྲོ་ལགས། དེ་ནས་ཁོང་རང་ཚོའི་ཁྱིམ་མཚེས་ནི་པཱ་བཀྲ་ཤིས་ལགས་དང་ནི་ཁོ་རང་གི་བུ་མོ་ནི་བུ་མོ་བདེ་སྐྱིད་ལགས་འདུག་བྱས་བྱས་རེད་ཤག་མི་སྣ་དེ་ཚོས་ད་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཞུས་པ་ཡིན་ན། ནི་བུ་དཔལ་ལྡན་ཡིན་པ་ཡིན་ན་ནི་རང་ཉིད་ཀྱི་གཉེན་དེ་ཚོ་ལ་ཡང་ནི་ག་ལེ་རེ་ཞེན་ཁོག་ཆེན་པོ་ཡོད་པ་དང་ནི་ཁོང་ཚོ་ད་བརྩེ་བ་ཡོད་པ་དང་དེ་འདྲས་ཅིག་བྱས། དེ་མ་ཚད་རང་ཉིད་ལ་ཡང་རོགས་པ་བྱེད་མཁན་གྱི་མི་དེ་ཚོ་ལ་ཡང་ནི་བཀའ་དྲིན་བསམ་ཤེས་མེད་པ་དྲིན་ལན་ལོག་འཇལ་དེ་འདྲས་བྱེད་མཁན་གྱི་མི་ཅིག་མ་རེད་ཤག་ཚོང་དཔོན་དགྲ་ལྷ་ཡིན་པ་ཡིན་ན་འདུག་བྱས་བྱས་ད་ཞེ་དྲག་ཞུ་ཡ་མི་འདུག་ཡིན་ནའི་ལས་ཁོ་རང་གི་སྐུ་ཟླ་ནི་ཨ་ཅག་གསལ་སྒྲོན་ལགས་ཡིན་པ་ཡིན་ན་ག་འདྲ་རེད་ཤག་ཞུས་པ་ཡིན་ན། ནི་དེ་སྔོན་མི་མངོན་པའི་འཆིང་ཐག་ནང་གི་ཨ་མ་སྐྱིད་འཛོམས་ལགས་ནང་བཞིན་བྱས་བྱས་ནི་དངུལ་ལ་ཡ་ཆགས་པ་སྐྱེ་མཁན་དང་དེ་མ་ཚད་ནི་རང་ཉིད་ཀྱི་ཁྱོ་ག་ལ་ཡ་མགོ་གཉིས་འཁྲབ་མཁན་གྱི་མི་ཅིག་རེད་ཤག་ཨ་ནི་ད་བུ་མོ་ཡེ་ཤེས་མཁའ་འགྲོ་ལགས་དང་བུ་མོ་བདེ་སྐྱིད་ལགས་བྱས། ཨ་ནི་བུ་དཔལ་ལྡན་ཡིན་པ་ཡིན་ན་ཁོང་ཚོ་གསུམ་ད་ཆུང་ཆུང་ནས་འདུག་བྱས་བྱས་མཉམ་དུ་འཚར་ལོངས་བྱས་པ་དང་དེ་འདྲས་ཅིག་རེད་ཤག་ད་སྒྲུང་དེ་ནི་རྡོག་རྡོག་དེ་འདུག་བྱས་བྱས་ཞུས་པ་ཡིན་ན་ག་འདྲས་བྱས་ཞུས་པ་ཡིན་ན། ཨ་ནི་བུ་དཔལ་ལྡན་དང་ནི་ཕ་ཕུན་ཚོགས་ནི་གྲོང་གསེབ་ནས་འདུག་བྱས་བྱས་གྲོང་ཁྱེར་ནང་ལ་ཡ་ནི་ཇོ་བོའི་སྐུ་མདུན་ནས་ཡ་གཙུག་གཡུ་དེ་འདུག་བྱས་བྱས་བཞག་ག་སླེབས་ཤག་དེ་ནས་ཚོང་དཔོན་དགྲ་ལྷ་ཐུག་བྱས་ནི་ཚོང་དཔོན་དགྲ་ལྷས་ནི་ག་ལེ་རེད། བུ་དཔལ་ལྡན་ཁོ་རང་གི་ཀླད་པ་ཉར་ཡ་དང་། དེ་ནས་ད་འདུག་བྱས་བྱས་ནི་ཆེན་པོ་མ་ཆགས་བར་དུ་འདུག་བྱས་བྱས་ཁོང་ཚོའི་ནང་ལ་ཡ་བསྡད་ཡ་དང་དེ་འདྲས་ཅིག་རེད་ཤག་དེ་ནས་ནི་ད་བུ་དཔལ་ལྡན་ཆེན་པོ་ཆགས་ཚར་བའི་རྗེས་ལ་ཡ་ནི་བུ་མོ་ཡེ་ཤེས་མཁའ་འགྲོ་དང་ཁོ་རང་གཉིས་ནི་སྐུ་ངོ་མདའ་དཔོན་ཞེས་པའི་ཅིག་ནང་ལ་ཡ་ནི་ཡི་གེ་སྦྱང་ག་འགྲོ་ཡ་དང་དེ་འདྲས་ཅིག་རེད་ཤག་ཐེངས་མ་གཅིག་ད་ཕ་ཕུན་ཚོགས་ཀྱིས་ནི་བུ་དཔལ་ལྡན་ལ་ཡ་ད་གཙུག་གཡུ་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་ཚང་མ་འདུག་བཤད་དུས་སྐོར་ཡ་ནི་གནས་ཚུལ་དེ་ག་འདྲས་རེད་ཅིག་རེད་ཤག་ཞུས་པ་ཡིན་ན། ད་སྔོན་མ་ནི་ཁོང་ཚོའི་མེས་པོ་ཡོད་རེད་བ། ཁོང་ཚོའི་མེས་པོ་དེ་ནི་མེས་པོ་གཅིག་གིས་ད་འདུག་བྱས་བྱས་རྒྱ་མཚོའི་མཐའ་ནས་ནི་གཡུ་དེ་རག་ཤག་ཨ་ནི་གཡུ་དེ་ཡིན་པའི་ནས་ལས་ད་གཡུ་གཞན་པ་དང་མ་འདྲ་བ་ཁྱད་པར་བ་ཅིག་ཡིན་པ་དང་། ཨ་ནི་འོ་དེ་འདྲས་ཅིག་ཡོད་ས་རེད། དེ་ནས་ད་གཙུག་གཡུ་དེ་ནི་དཔལ་ལྡན་གྱི་ཨ་མ་ལགས་ཀྱིས་འདུག་སེ་གྱོན་དུས་སྐབས་ལ་ཡང་དེ་དུས་ནི་རྫོང་དཔོན་གཅིག་གིས་གཡུ་དེ་ནི་རང་ཉིད་ལ་ཐོབ་འདོད་སྐྱེས་བྱས་ནི་ག་ལེ་རེད། ཨོ་ད་དེའི་ཆེད་དུ་ཡ་ནི་ཁོ་རང་གིས་ད་དཔལ་ལྡན་གྱི་པཱ་ལགས་ཨ་མ་ལགས་ཡ་སྡུག་པོ་ཞེ་དྲག་བཏང་ཡ་དང་། དེ་མ་ཚད་ནི་དཔལ་ལྡན་གྱི་སྲུ་མོ་གཡུ་སྒྲོན་ཡིན་པ་ཡིན་ནའི་ལས་འདུག་བྱས་བྱས་བཙན་ཁྲིད་བྱེད་ཡ་དང་དེ་འདྲས་བྱེད། འོ་དེ་འདྲས་བྱེད་ཤག་ད་བྱས་ཙང་ཁོས་དེ་ཚོ་ད་དེ་ཚོ་སྒྲུང་གང་ག་ལོག་འདུག་གོ་དུས་ཙམ་པ་ཡ་ནི་རྫོང་དཔོན་དེ་ལ་ཡ་འདུག་བྱས་བྱས་ད་དགྲ་ཤ་ལེན་ཡ་གི་ནི་བསམ་བློ་ཤུགས་དྲག་པོ་ཅིག་སྐྱེས་ཤག་བྱས་ཙང་དེ་ནས་ཁོས་རྩད་གཅོད་བྱས། རྩད་གཅོད་བྱེད་དུས་སྐབས་ལ་ཡ་ནི་རང་ཉིད་ཀྱི་བློ་ལ་ཡ་ནི་ཆུད་མ་ཐུབ་པའི་གནས་ཚུལ་ཅིག་ནི་ཁོས་ཀྱིས་ད་ཤེས་པ་དེ་ག་རེ་རེད་ཞུས་ན། ཨ་ནི་ད་ལྟ་བར་དུ་རང་ཉིད་ད་དགའ་མོས་བྱེད་སའི་གི་མི་ཅིག་དང་། རང་ཉིད་ཀྱི་ཡིད་སྨོན་བྱེད་སའི་དད་མོས་བྱེད་སའི་གི་མི། ཨ་ནི་སྐུ་ངོ་མདའ་དཔོན་དེ་ཨ་ནི་རང་ཉིད་ཀྱི་ད་ལྟ་ཨ་ནི་རང་ཉིད་ཀྱི་ནང་མི་ལ་ཡང་བརྡབ་གསིག་བཏང་མཁན་དང་གནོད་སྐྱེལ་མཁན་གྱི་ནི་རྫོང་དཔོན་དེ་ཡིན་པ་ཤེས་དུས་སྐབས་ལ་ཡ། ཨ་ནི་དེ་བས་ཁོ་རང་ཁོང་ཁྲོ་མང་ཟ་ཡ་དང་འོ་དེ་འདྲ་ཞིག་རེད་ཤག་དེ་ནས་ད་དེ་ནང་ཡ་བསླབ་བྱ་གཙོ་བོ་དེ་ག་རེ་རེད་ཞེས་ཞུས་པ་ཡིན་ན། དཔལ་ལྡན་དང་ཨ་ནི་བུ་མོ་ཡེ་ཤེས་མཁའ་འགྲོ་ལགས། བུ་མོ་བདེ་སྐྱིད་ལགས་ཡིན་པ་ཡིན་ན་ཆུང་དུས་ནས་འདུག་བྱས་བྱས་ད་སྤུན་ཀྱག་དང་དེ་འདྲས་ཀྱི་ཁྲག་རྒྱུད་ཀྱི་འབྲེལ་བ་མེད་ནའི་ལས་ད་གྲོང་པ་ཁྱིམ་མཚེས་འདུག་བྱས་བྱས་ནི་ག་ལེ་རེད། ད་མཉམ་དུ་ཕན་ཚུན་རོགས་པ་བྱེད་ཡ་དང་། ཨ་ནི་དམིགས་བསལ་ད་ཕ་ཕུན་ཚོགས་འདུག་བྱས་བྱས་སྙུང་བསྡད་པའི་སྐབས་ལ་ཡ་ནི་བུ་དཔལ་ལྡན་མེད་པ་དང་དེ་འདྲའི་སྐབས་དུས་རྒྱབ་དུས་ད་བུ་མོ་ཡེ་ཤེས་མཁའ་འགྲོ་དང་བུ་མོ་བདེ་སྐྱིད་ཀྱིས་འདུག་བྱས་བྱས་རོགས་པ་བྱེད་ཡ་དང་དེ་འདྲ་ཞིག་དུས་ལ་ཡ་ང་ཚོ་སྔོན་མའི་བོད་ཀྱི་གཏམ་དཔེ་ནང་ལ་ཡ་འདུག་བྱས་བྱས་ཐག་རིང་ཉེ་ལས་གྲོང་པའི་དགྲ་དགའ་ཞེས་པ་དེ་ཨ་ནི་ཏག་ཏག་མཐུན་པ་ནང་བཞིན་འདུག་ད་དེ་ནས་ག་འདྲས་ཞིག་ཞུས་པ་ཡིན་ན། ད་སྐུ་ངོ་མདའ་དཔོན་དེ་ཡིན་མིན་ད་དངོས་གནས་བྱས་ན་བུ་དཔལ་ལྡན་གྱི་ད་དགའ་མོས་བྱེད་ས་ཅིག་དང་དད་མོས་བྱེད་ས་ཅིག་ཡིན་དུས་སྐབས་ལ་ཡ་མི་དེ་དངོས་གནས་ད་ཕྱི་ཚུལ་ནས་བལྟས་ན་ད་མི་འཇམ་པོ་ཅིག་ཡོད་པ་དང་དེ་འདྲས་ཅིག་ང་ཚོས་ཨ་ནི་བསམ་བློའི་ནང་ལ་ཡ་ཆགས་ས་རེད་བ། ཡིན་ནའི་ལས་ད་རྗེས་ནས་ནི་གནས་ཚུལ་བརྟག་དཔྱད་བྱེད་པའི་སྐབས་ལ་ཡ་ནི་ང་ཚོ་རྫོང་དཔོན་དེ་ནི་ཡིན་པ་ཤེས་དུས་སྐབས་ལ་ཡ་ནི་མི་དེ་དངོས་གནས་སྡུག་ཅག་ཅིག་ཡིན་པ་ཤེས་པ་རེད། བྱས་ཙང་ནི་ང་ཚོ་བོད་ཀྱི་གཏམ་རྒྱུད་ནང་ཞུས་པ་ནང་བཞིན་བྱས་བྱས་ད་སྟག་གི་རི་མོ་ཕྱི་ལ་ཡོད་ནང་མིའི་རི་མོ་ནང་ལ་ཡོད་ཞུས་པ་ནང་བཞིན་རེད། བྱས་ཙང་ནི་རང་ཉིད་ཀྱི་མི་ཞིག་དང་གྲོགས་པོ་སྒྲིག་པའི་སྐབས་ལ་ཡིན་ནའི་རེད། མི་ཞིག་དང་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་རེད། ནི་མི་དེ་མིའི་རི་མོ་ནང་ལ་ཡོད་པ་དེ་ཁྱེད་རང་གི་སེམས་ལ་ཉར་བྱས་ཨ་ནི་བྱ་བ་དེ་ཚོ་སྤེལ་དགོས་རེད། དེ་ནས་ད་བསླབ་བྱ་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། ངས་དཔེ་དང་སྦྲགས་བྱས་ཞུས་པ་ཡིན་ན། ང་ཚོ་སློབ་ཕྲུག་ཚོས་ཨ་ནི་བུ་དཔལ་ལྡན་ནང་བཞིན་རང་ཉིད་ཀྱི་ཕ་མ་ལ་ཡ་ཕ་མའི་ཆེད་དུ་ཡ་འདུག་བྱས་བྱས་དགྲ་ཤ་ལེན་ཡ་གི་བསམ་བློ་ཡོད་པ་ནང་བཞིན། ང་ཚོ་མ་འོངས་པ་ཨ་ནི་རང་ཉིད་ཨེམ་ཆི་བྱེད་འདོད་ཡོད་པ་ཡིན་ནའི་ལས་རེད། ཨ་ནི་ཚན་རིག་པ་ཅིག་བྱེད་འདོད་ཡོད་པ་ཡིན་ནའི། དགེ་རྒན་ཅིག་བྱེད་འདོད་ཡོད་པ་ཡིན་ནའི། དེ་ཨ་ནི་བྱེད་འདོད་ཡོད་པ་དེ་སོ་སོའི་བསམ་བློ་ནང་ལ་ཡ་ཤུགས་དྲག་པོ་ཅིག་སྐྱེ་དགོས་ཀྱི་རེད། དེ་ནས་ད་བུ་དཔལ་ལྡན་ནང་བཞིན་ཨ་ནི་གནས་ཚུལ་དེ་ཚོ་རྩད་གཅོད་བྱེད་ཡ་དང་དེ་འདྲ་བྱེད་པ་ནང་བཞིན་ང་ཚོའི་ཡིན་ནའི་ལས་རེད། ཨ་ནི་སློབ་སྦྱོང་དེ་ཚོ་ཨ་ནི་ག་ས་ག་ནས་སྒྲུབ་ཡ་དང་། དེ་མ་ཚད་དེ་ཚོ་ལ་ཡ་ཨ་ནི་འབད་བརྩོན་བྱེད་ཡ་དང་བརྩོན་འགྲུས་བྱེད་ཡ་དང་འོ་དེ་འདྲ་ཅིག་རེད་ཤག་དེ་ནས་མཐའ་མ་དེ་ལ་ཡ་ཨ་ནི་བུ་དཔལ་ལྡན་ལ་དགོས་ཡ་གི་ད་མི་དེ་རག་ཡ་དང་། དེ་མ་ཚད་རང་ཉིད་ལ་ཡ་ད་དཔང་རྟགས་ཟེར་ན་མི་འདུག་དེ་ཚོ་ཚང་མ་རག་ཡ་དང་། ཨ་ནི་ རང་ཉིད་ལ་ཨ་ནི་རང་ཉིད་ཀྱི་ད་དམིགས་ཡུལ་དེ་ཚང་མ་འགྲུབ་ཡ་དེ་ནང་བཞིན་ཨ་ནི་ང་ཚོ་ཡིན་པ་ཡིན་ནའི་ལས་ད་སློབ་སྦྱོང་ལ་བརྩོན་འགྲུས་བྱེད་ཡ་དང་འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་རང་ཉིད་མ་འོངས་པའི་ཨ་ནི་རང་ཉིད་ཀྱི་ད་ཕུགས་བསམ་ག་རེ་ཡིན་མིན་དེ་མངོན་འགྱུར་ཐུབ་ཡ་དང་དེ་འདྲའི་གི་ཁྱད་པར་བཟོ་དགོས། ཨ་ནི་ཁྱེད་རང་གིས་དེབ་དེ་ཀློག་པ་ཡིན་ན་ཨ་ནི་བསླབ་བྱ་ཚོ་ཐོབ་ཡ་ཡིན་པ་དེའི་སྒང་ལ་ཡ་ཨ་ནི་དེ་ན་ཡ་ད་གཏམ་དཔེ་དེ་འདྲའི་མང་པོ་ཞེ་དྲག་ཅིག་ད་བེད་སྤྱོད་གནང་བཞག་བྱས་ཙང་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་དེ་ནས་གཏམ་དཔེ་མང་པོ་ཡོད་པའི་ནང་ནས་ཡ་ཨ་ནི་གཏམ་དཔེ་གསུམ་འདུག་བྱས་བྱས་ཨ་ནི་ཁྱེད་རང་ཚོ་ལ་ཡ་འདུག་བྱས་སྐྱོད་ཀྱི་ཡིན། གཏམ་དཔེ་དང་པོ་དེ་ག་རེ་ཞུས་པ་ཡིན་ན། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་ཆོད། གཏམ་དཔེ་གཉིས་པ་དེ། སེང་ཕྲུག་ལུས་སྟོབས་ཆུང་ཡང་སེང་གེའི་རྒྱུད། ཨབ་སོ་རལ་པ་བརྩེགས་ཀྱང་ཁྱི་མགོའི་རྒྱུད། སྐྱེ་ས་རུས་ཁུངས་མེད་ན་སྤྲེའུ་ཡིན། རིགས་རུས་འཆོལ་བ་སྤྱད་ན་དུད་འགྲོ་ཡིན། གཏམ་དཔེ་གསུམ་པ་དེ། སྐྱེས་པའི་མི་ལ་གྲགས་པའི་གཏམ་དགོས། བྱས་པའི་ཆོས་ལ་གྲུབ་པའི་མཐའ་དགོས། ཆེ་བའི་མི་ལ་མཐོ་བའི་རྟགས་དགོས། འོ་འདི་རེད། ཨ་ནི་རྣམ་པ་ལྷན་རྒྱས་ཐུགས་རྗེ་གནང་།